ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་20་དེ་ཆགས་བསྡད་ཤག་དང་པོ་དེ། Are your family well? Are your family well? ཁྱེད་རང་གི་ནང་མི་བདེ་པོ་ཡིན་པས་ལབ། Are་ལབ་ན་མང་ཚིག་སྦྱར་བ་ད་ནང་མི་མང་ཚིག་རུ་ཆགས་པ་ད་ཡིན་ནའི་ད་ལྟ་དེ་དང་པོ་ལ་སླེབས་དུས་དྲི་བ་ཆགས་པ་རེད། Your་ལབ་ན་ཁྱེད་རང་བྱས། ཁྱེད་རང་གི་ལབ་བྱས་འོང་དེ། You་ལབ་ན་ཁྱེད་རང་བྱས། Your are་དེ་ཡོད་ན་ཁྱེད་རང་གི་ལབ་བྱས་འོང་དེ་རེད། Family་ལབ་ན་ནང་མི་བྱས། Well་ལབ་ན་བདེ་པོ་ད་བདེ་པོ་ལབ་བྱས། བྱས་ཙང་ཁྱེད་རང་ནང་མི་ཚོ་བདེ་པོ་ཡིན་པས་ལབ། དེ་ནས་གཉིས་པ་དེ། How many brothers do you have? How་ལབ་ན་ག་ཚོད་ལབ་བྱས་འོང་དེ་དྲི་བ་ཆགས་པ་རེད། Many་ལབ་ན་མང་པོ་ལབ་བྱས་འོང་དེ་རེད། Brothers་ལབ་ན་brother་ལབ་ན་ད་ཅོ་ཅོ་ད་ཅོ་ཅོ་དང་འོ་མ་ལབ་བྱས་འོང་དེ་བུ་ལ་གོ་དགོས་རེད། ཡིན་ནའི་ད་ལྟ་དེ་brothers S་རྒྱབ་དང་བྱས་ཙང་མང་ཚིག་རེད། Do you have་ལབ་ན། Do་ལབ་ན་དྲི་བ་བྱས། You་ལབ་ན་ཁྱེད་རང་བྱས། Have་ལབ་ཡོད་པ། ཁྱེད་རང་ལ་ཅོ་ཅོ་དང་འོ་མ་ག་ཚོད་ཡོད་ལབ་བྱས་འོང་དེ་རེད། I have four brothers. I have four brothers. ང་ལ་ཅོ་ཅོ་དང་ཨ་ནི་འོ་མ་བཞི་ཡོད་ལབ་བྱས། ད་ག་ན་མ་ད་གཅེན་གཅུང་བཞི་ཡོད་ལབ་བྱས་འོང་དེ་རེད། I have no brothers. ང་ལ་ཨ་ནི་གཅེན་གཅུང་མེད་ལབ་བྱས་འོང་དེ་རེད། དེ་ནི། Do you get letters from your family? Do you་ལབ་ན་ད་ཁྱེད་རང་ལ་ལབ་བྱས་འོང་དེ་རེད། Get་ལབ་ན་རག་པ་བྱས། Letters་ལབ་ན་ཡང་ཨ་ནི་ཡི་གེ་ལ་མང་ཚིག་ཆགས་པ་རེད། From་ལབ་ན་ག་ནི་ཁྱེད་རང་ནང་མི་ནས་ལབ་བྱས་འོང་དེ་རེད། Your་ལབ་ན་ཁྱེད་རང་གི་བྱས། Family་བྱས། ཁྱེད་རང་ནང་མི་ནས་ཁྱེད་རང་ཡི་གེ་འབྱོར་གྱི་འདུག་པས་ལབ་བྱས་འོང་དེ་རེད། Not many་ལབ་ན་མང་པོ་དེ་མང་པོ་ཡོང་གི་མི་འདུག Maybe twice a year. Maybe་ལབ་ན་ད་ཕལ་ཆེར་ལབ་བྱས་འོང་དེ་རེད། Twice་ལབ་ན་ཐེངས་མ་གཉིས་ཟེར་ཡ། A year་ལོ་གཅིག་ནང་ཐེངས་མ་གཉིས་ཅིག་སླེབས་འདུག་ལབ་པ་རེད། What are you going to do next year? ཁྱེད་རང་རྗེས་མ་ལོ་ག་རེ་བྱེད་མཁན་ཡིན་ལབ་པ་རེད། What are you going to do next year? རྗེས་མ་ལོ་ཨ་ནི་ཁྱེད་རང་ག་རེ་བྱེད་མཁན་ཡིན་ལབ་པ་རེད། དེ་ནས། Are you going to stay here? Are you going to stay here? ད་ལྟ་are་དང་པོ་སླེབས་དུས་དྲི་བ་བྱས་ར། You་ལབ་ཁྱེད་རང་ར། Going་ལབ་ན་སྤྱིར་བཏང་འགྲོ་བཞིན་པ་ད་ཡིན་ནའི་ད་ལྟ་འདི་ལ་ག་རེ་ལབ་ན་བཞུགས་མཁན་ཡིན་པས་ལབ་བྱས་རང་དེ། To stay་ལབ་ན་བསྡད་པ་རེད་བ། Here་ལབ་འདི་ན་ཁྱེད་རང་འདི་ལ་ཨ་ནི་བཞུགས་མཁན་ཡིན་པས་ལབ་འོང་དེ་དྲི་བ་ཆགས་པ་རེད།